ཨ་ནི་ད་ལྟ་དེ་ད་རིང་ཞག་49ལ་ཨ་ནི་ད་ལྟ་བཀའ་ཤག་ནས་ཨ་ནི་གསུང་འཕྲིན་ཞིག་ཕེབས་ཤག་དེ་ཨ་ནི་ང་ཚོའི་ཚོགས་གཞོན་རྒྱལ་མཚན་དོན་གྲུབ་ལགས་ལ་ཡང་ལྗགས་ཀློག་ཞིག་གནང་རོགས་གནང་ཞེས་བྱས་འབོད་སྐུལ་ཞུ་ཡ་ཡིན། མི་ཚང་མ་ལ་ཐོག་མ་དེ་ཨ་ནི་ད་རིང་རྒྱལ་དམ་པ་དེ་ཉིད་ཀྱིས་རང་ལུས་མེར་སྲེག་གནང་སྟེ། ནང་ཡོངས་གྲགས་སུ་བློ་དཀར་རང་བཙན་དམ་པ་དེ་ཉིད་ཀྱིས་རྒྱ་ནག་གུང་ཁྲན་གྱིས་བོད་ལ་འཛིན་པའི་སྲིད་བྱུས་དང་མཉམ་སྐྱེད་དང་མྱ་ངན་གུས་འདུད། རྒྱ་དམར་གཞུང་གིས་བོད་ལ་འཛིན་པའི་གདུག་རྩུབ་ཀྱི་སྲིད་བྱུས་སྤྱི་དང་ལྷག་པར་དུ་མི་རིགས་མཐུན་སྒྲིལ་ཡར་ཐོན་ལ་སྐུལ་འདེད་སོགས་པ་ཁག་ལ་གདུང་སེམས་མཉམ་སྐྱེད་ཀྱི་མཆོད་འབུལ་སྨོན་ལམ་ཚུགས་དགོས་པའི་བཀའ་མངགས་བྱས་པ་དང་ཆབས་ཅིག་ཏུ། ཕྱི་ཟླ་7པའི་ཚེས་3ཉིན་སྲིད་སྐྱོང་མིང་ཐོག་ནས་རྒྱུན་མཐུད་སྤེལ་བཞིན་པར། རྒྱལ་སྤྱིའི་དོ་སྣང་བྱེད་ཆེད་ཕྱི་ལོ་2009ནས་བཟུང་བོད་ནང་དུ་ཤེས་རྟོགས་བྱུང་བའི་འདས་གྲོངས་སུ་ཕྱིན་པ་མི་གྲངས་དགུ་དང་སྐུ་ཚེ་བཞུགས་ཡོད་པ་གཉིས་བྱུང་ཡོད། བོད་ཕྱི་ནང་གཉིས་ཀར་རང་ལུས་མེར་སྲེག་བཏང་མཁན་གྱི་རབས་ཁག་ནས་ཀྱང་གནས་ཚུལ་རྒྱ་ཁྱབ་ཏུ་འགོད་སྤེལ་གནང་དང་གནང་བཞིན་པ་བཅས་ལ་སྙིང་ཐག་པ་ནས་རྗེས་སུ་ཡི་རང་དང་ཐུགས་རྗེ་ཆེ་ཞུ་བཞིན་ཡོད། བོད་བརྒྱུད་ནང་བསྟན་རྒྱ་སྒྱུར་མི་རིགས་རྣམས་དུས་ཡུན་ངེས་ཅན་ནང་མཇུག་འབྲས་ཇི་ལྟར་ཐོན་མིན་ནི་གཞིས་བྱེས་བོད་མི་ཚོའི་ངན་ཇུས་དེ་ཉེན་ཡོད་སྲིད་བྱུས་དང་མ་རུངས་པའི་སེམས་ཚོར་གྱི་ཤུགས་རྐྱེན་ངན་པར་འགོག་རྒོལ་ཡོང་ཐབས་སུ་བཏང་ནས་མི་རིགས་རྩ་གཏོར་གཏོང་བཞིན་པའི་སྲིད་བྱུས་ལ་འགོག་རྒོལ་དང་། བོད་རྒྱའི་རྩོད་རྙོག་གི་ངོ་བོ་ནི། རྒྱ་དམར་གཞུང་གི་དབང་འཛིན་པ་དེ་ཚོས་ཀྱང་འགྲོ་བ་མིའི་སྤྱི་ཚོགས་འཕེལ་འགྱུར་ལ་རྒྱབ་ཀྱིས་ཕྱོགས་པ་ཕྱག་གནང་འདོད་པའི་རྗེས་སུ་འཛིན་ཏེ་སླར་ཡང་བོད་མིའི་སྐལ་བ་ལ་དང་བོད་དོན་ཆེད་སྲི་ཞུ་ཞབས་འདེགས་སྒྲུབ་མཁན་ཤ་སྟག་ཆེ་བ་བདུན་གྱི་ཚབ་ཞུས་ཏེ་ཚང་མ་ལོག་ཡང་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ད་དེ་ལ་ཡ་ད་རིང་ཞག་49གི་ཉིན་མོ་དེ་ལ་ཡ་ད་རྒྱབ་ལྗོངས་དང་སྦྱར་བའི་ང་ཚོ་གི་ད་ལས་ཀ་བྱས་པའི་གི་བརྒྱུད་རིམ་གྱི་སྐོར་ལ་ཅུང་ཙམ་ཞུ་ཆོག་ཅིག་ད་ལྟ་དཔའ་བོ་བློ་དཀར་རང་བཙན་ལགས་ནས་གྲོངས་བྱས། དེའི་ཉི་མ་དེ་རང་ལ་ཡ་ཨ་ནི་ང་ཚོས་ཕྱག་མཆོད་འབུལ་སྨོན་ལམ་ཅིག་བྱུང་བ་རེད། ཨ་ནི་གཞུག་གུ་བདུན་ཚིགས་དང་པོ་དེ་རྩིས་གཞི་ང་ཚོས་དེ་ལ་ཡ་སྲུང་བརྩི་བྱེད་ཐུབ་ཡོད་མ་རེད། ག་རེ་བྱས་ལབ་པ་ཡིན་ན་དེ་ས་སྐྱ་ཆོས་འཁོར་གླིང་གི་ཚོགས་ཁང་དེ་སྒོ་ཕྱེ་བྱས་ཁོ་རང་ཚོ་གི་ཆོས་ཚོགས་ཀྱི་མཛད་སྒོ་དེ་ཡོད་དུས་ཙམ་པ་ལ་ང་ཚོས་དེ་ལ་ཡ་བདུན་ཚིགས་དང་པོ་དེ་བྱེད་ཐུབ་ཡོད་མ་རེད། བདུན་ཚིགས་གཉིས་པ་དེ་རྩིས་གཞི་ད་ལྟ་ག་རེ་ཟེར་ཡ་ཚོགས་པ་བདུན་གྱི་ནང་ལོགས་ལ་ཡ་བསམ་ཚུལ་ལ་ཡ་ནི་བུད་མེད་ཚོགས་པ་གི་ཨ་ནི་འགོ་ཁྲིད་བྱས་ཨ་ནི་ཕ་གིའི་པར་ཌེ་གི་སྐོར་ཤེབ་རའུན་ཌི་ནས་ཨ་ནི་མར་མེའི་ཁྲོམ་སྐོར་དང་འདུག་སེ་འགྲོ་བ་ཡིན་ན་ཡག་པོ་འདུག་སེ་བྱས་བྱས་དེ་འདྲའི་ཅིག་བཀའ་མོལ་བྱུང་བ་རེད། ཡིན་པ་ཡིན་ནའི་དེ་མཇུག་གུ་དེ་དེ་འདྲའི་བྱུང་ཡོད་མ་རེད། ག་རེ་བྱས་ལབ་པ་ཡིན་ན་ཨ་ནི་ཆོས་སྐྱོང་སྲུང་མ་ལྷ་སྲུང་མ་ཚང་མ་དེ་བཞག་བྱས་ནི་ང་ཚོ་གི་བྷ་སི་ཀེ་ཊི་བོལ་ལ་འདི་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་མི་འདུག་ཨ་ནི་དེ་ལ་ཡ་དཔའ་བོ་བློ་དཀར་རང་བཙན་ལགས་དམ་པ་དེ་ལ་ཡ་ཕྱག་མཆོད་འབུལ་དེ་ཡག་པོ་བྱུང་ཐུབ་ས་མ་རེད་ཟེར་བྱས་བྱས་བདུན་ཚིགས་གསུམ་པ་ནས་གཞི་ནས་བདུན་ཚིགས་དགུ་པ་དེ་བར་དུ་དང་བདུན་ཚིགས་བདུན་པ་དེ་བར་དུ་དང་ང་ཚོ་དེ་ལ་ཡ་ཚོགས་ཁང་ལ་ཡ་གྲ་སྒྲིག་ཞུས་རེད། དེ་ནས་ད་ལྟ་དེ་ནས་ཕྱི་ཟླ་8པའི་ཚེས་2ཉིན་མོ་དེ་ལ་ཡང་ང་ཚོའི་Global Day of Action འདི་གཅིག་གོ་སྒྲིག་ཞུས་རེད། དེ་གོ་སྒྲིག་ཞུ་དགོས་དེ་སྤྱི་བཏང་སྔོན་མ་དང་པོ་དཔའ་བོ་བློ་དཀར་རང་བཙན་ལགས་ཨ་ནི་གྲོངས་བྱས་ང་ཚོ་ཚོགས་པ་བདུན་འདིའི་མཉམ་དུ་ཚོགས་པ་སྐྱིད་སྡུག་གང་ག་ཅིག་ལ་ཨ་ནི་ཚོགས་འདུ་སྐད་བཏང་བྱས་ད་ང་ཚོ་གི་དེ་ལ་ཡ་ང་རང་ཚོ་གི་ད་བོད་དོན་ང་རང་ཚོ་རང་གི་དོན་དག་ལ་ཡ་དཔའ་བོ་བློ་དཀར་རང་བཙན་ལགས་ཀྱིས་སྐུ་ལུས་མེ་མཆོད་ཕུལ་དུས་ཙམ་པ་ད་ང་ཚོ་ཚང་མ་ལ་འགན་ཅིག་ཆགས་ཀྱི་ཡོད་རེད། ང་ཚོ་མཉམ་དུ་ལས་ཀ་ག་འདྲས་བྱེད་ཀྱི་ཡིན་པས། དོན་ཚན་ལྔ་ལ་གཞི་བཞག་བྱས་ང་ཚོ་ཚོགས་པ་སྐྱིད་སྡུག་མཉམ་དུ་ལ་ཚོགས་འདུ་ཚོགས་བྱས། ཨ་ནི་དེ་ལ་ཡ་ཚོགས་པ་སྐྱིད་སྡུག་མང་པོ་ཅིག་ནས་ཨ་ནི་ཚོགས་བཅར་བ་མང་པོ་ཡོད། ང་ཚོའི་དེ་ལ་ཡ་དོན་ཚན་རེ་རེ་ལ་ཡ་དེ་ལ་ཕྱག་མཆོད་འབུལ་བྱེད་ཡ་བྱས། ད་ལྟ་ཕྱི་ཟླ་8པའི་ཚེས་2ཉི་མ་དེ་ལ་Global Day of Action ད་ལྟ་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་ད་ལྟ་ནིས་ལ་ད་ག་རེ་ཡིན་པ་ཡིན་ནའི་ཁོ་སྐུ་མཆེད་ཞིག་འདུག་ཁོ་རང་གིས་ད་གལ་སྲིད་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་ཨ་ནི་སྐུ་ལུས་མེ་མཆོད་ཕུལ་རྒྱུ་དེ་ལ་ཡ་རྣམ་པ་དང་མི་མང་གི་ངོས་ནས་དེ་ལ་ཡ་རྒྱབ་སྐྱོར་དང་གདུང་སེམས་མཉམ་སྐྱེད་ཡོད་པ་ཡིན་ན། ཕྱི་ཟླ་8པའི་ཚེས་2ཉི་མ་དེ་ལ་Global Day of Action སྲུང་བརྩི་བྱེད་རོགས་བྱེད་ཅེས་འབོད་སྐུལ་ཞུས་པ་ནང་བཞིན། དེ་ལ་ཡང་ང་ཚོས་བོད་རང་བཙན་སློབ་ཕྲུག་ཚོགས་པ་ཚོགས་པ་བདུན་གྱི་ཆ་ཤས་ཤིག་ཆགས་ཡོད་རེད། ཁོ་རང་ཚོ་གིས་ད་འདི་ང་ཚོ་གི་འགན་ལེན་ནས་ང་ཚོས་བྱེད་ཡ་ཡག་པོ་འདུག་དེ་ལ་ང་ཚོ་གི་སྣེ་ཁྲིད་ཀྱི་ཡིན། དེ་འདྲའི་ཅིག་གསུང་དུས་ཙམ་ལ་ང་ཚོས་ཚོགས་པ་བདུན་གང་ག་དཔེ་དགའ་པོ་བྱུང་བྱས་གཞོན་སྐྱེས་ཀྱི་ད་འགན་ཅིག་འཁྱེར་ནས་ལས་ཀ་ཅིག་བྱེད་ཀྱི་ཡོད་པ་ཡིན་ན། ང་ཚོ་ཚང་མས་དེ་ལ་རྒྱབ་སྐྱོར་བྱེད་དགོས་རེད་བྱས་བྱས་ཨ་ནི་Global Day of Action དེ་སྲུང་བརྩི་བྱས་པ་རེད། རྒྱ་ནག་གཞུང་ཚབ་མདུན་ལ་ཡང་ངོ་རྒོལ་བྱས་པ་རེད། དེ་ལ་ཡང་མི་མང་མང་པོ་ཞེ་པོ་ཅིག་ཕེབས་བྱས་དཔེ་ཡག་པོ་བྱས་ཐུབ་སོང་། དེ་ལ་ཡང་ཨ་ནི་བོད་རང་བཙན་སློབ་ཕྲུག་ཚོགས་པའི་གི་ཨ་ནི་ཚོགས་གཙོ་རྒྱུན་ལས་ཚང་མ་ལོག་ལ་ཡང་ཨ་ནི་ཐུགས་རྗེ་ཆེ་དང་རྗེས་སུ་ཡི་རང་དང་ཨ་ནི་དངོས་གནས་སྤོབས་པ་བྱེད་འོས་པའི་གི་ཕྱག་ལས་ཤིག་གནང་སོང་ཞེས་བྱས་འདི་གཅིག་ཞུ་ཡ་ཡིན། ད་དེ་ལ་ཡ་ད་ལྟ་ཚོགས་པ་བདུན་ཟེར་ལབ་དུས་ཙམ་པ་ལ་སྤྱིར་བཏང་ང་ཚོ་ཨོན་ཊེ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་སྣེ་ཁྲིད་བྱས་འདིའི་བར་ལ་ཡ་ས་གནས་ཀྱི་གཞོན་ནུ། ས་གནས་བུད་མེད། བོད་རང་བཙན་སློབ་ཕྲུག་ཚོགས་པ། ཆུ་བཞི་སྒང་དྲུག་མདོ་སྨད་དབུས་གཙང་འདུག་བྱས་བྱས་ཚོགས་པ་བདུན་ཆགས་ཡོད་རེད། ཡིན་པ་ཡིན་ནའི་ང་ཚོའི་ལས་འགུལ་རྒྱག་སྟངས་འདི་ག་འདྲས་རྒྱག་པ་ལབ་པ་ཡིན་ན་ཨ་ནི་དེ་བདུན་ཚིགས་མི་རེ་ངོ་རེ་ལ་ཡ་ཨ་ནི་བོད་རང་བཙན་སློབ་ཕྲུག་ཚོགས་པ་དང་ས་གནས་གཞོན་ནུ་གི་སྐད་འབོད་བྱས་བྱས་ཨ་ནི་གཞན་ཚོགས་པ་བཞི་གི་ཕྱག་མཆོད་འབུལ་དེ་འདུག་བྱས་བྱས་མཉམ་རུབ་ཀྱི་ལས་ཀ་ཅིག་བྱས་པ་རེད། སོ་སོ་སོའི་གི་ནུས་པ་དང་སོ་སོའི་དུས་ཚོད་ལ་དཔག་པའི་གི་ཨ་ནི་ཚང་མས་གི་མཉམ་རུབ་ལས་ཀ་བྱས་པ་རེད། དེ་ལ་ཡང་ཚོགས་པ་ད་ང་རང་ཚོ་ཨོན་ཊེ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པ་མ་བརྩིས་པའི་ཚོགས་པ་དྲུག་རྦད་ཁོ་རང་ཧུར་ཐག་འབད་ཐག་དཔེ་ཡག་པོ་གནང་སོང་། དེ་ལ་ཡང་འགྱོད་པ་མེད་པ་དང་ཨ་ཙི་ང་ཚོས་འདུག་སེ་བྱས་ན་ཏོག་ཙམ་ཅིག་ཡག་ཞིག་ཐོན་བྱས་ན་འགྲིག་འདུག་ཨ་བསམ་ཡ་ཡང་ཁྱོན་ནས་མེད་པ་ལ་ཡང་ལས་ཀ་ཚང་མ་ཚགས་ཚུད་པོ་དོན་དག་ཡག་པོ་གྲུབ་སོང་། དེ་ལ་ཡང་ནི་རྒྱབ་སྐྱོར་གནང་མཁན་མི་མང་གིས་རྒྱབ་སྐྱོར་ཤུགས་ཆེན་པོ་གནང་སོང་། དེ་ལ་ཡང་ང་ཨོན་ཊེ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པ་དང་ཚོགས་པ་དྲུག་ཚང་མའི་ཚབ་ཞུས་ནས་མི་མང་ཚོ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་བདུན་ཚིགས་དྲུག་པ་དེ་ལ་ཡང་ང་ཚོ་ད་ལྟ་ནིའུ་ཡོག་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་དང་བོད་རིགས་སྤྱི་མཐུན་ཚོགས་པ་དང་ཨ་ནི་ཁོང་ཚོ་ཛ་དྲག་གི་གོ་སྒྲིག་ཚོགས་ཆུང་གི་ཨ་ནི་སྲུང་བརྩི་བྱས་པའི་གི་ཨ་ནི་མཉམ་འབྲེལ་རྒྱལ་ཚོགས་མདུན་ལ་ཡང་སྐད་འབོད་དེ་བྱུང་བ་རེད། དེ་ལ་ཡང་ང་ཚོས་བཱས་གསུམ་ཕྱིན་པ་རེད། ཨ་ནི་ཁྱོན་བསྡོམས་པའི་མི་164འབྱོར་རེད། ཨ་ནི་དེ་ལ་ཡང་ངས་མི་མང་ཚོ་ལ་ག་རེ་ཞུ་ཡ་བྱུང་ལབ་པ་ཡིན་ན། སོ་སོའི་གི་ད་བཱས་ཀྱི་ག་རེ་ལབ་རེད་དངུལ་སྤྲད་ཡ་ཞུ་བ་དེ་གལ་སྲིད་སྤྲད་ཐུབ་པ་ཡིན་ན་ནི་ཕར་ཤོག་ཚུར་ཤོག་བསྡོམས་ནས་130རེད། སྤྲད་མ་ཐུབ་པ་ལམ་ཁ་གཅིག་ལ་སྤྲད་མཁན་ཡོད་པ་ཡིན་ན་ནི་སྒོར་མོ་65རེད། ད་སེམས་ཤུགས་ཡོད་ཡིན་ནའི་དངུལ་སྤྲད་ཐུབ་ས་མ་རེད་བསམ་པ་ཡིན་ན་ཁྱད་པར་མི་འདུག་དངུལ་སྤྲད་དགོས་མ་རེད། ཁྱེད་རང་ཚོ་ཕེབས་པ་ཙམ་གྱིས་ད་དེ་ལ་རྒྱབ་སྐྱོར་གནང་བ་ཙམ་གྱིས་འགྲིག་གི་འདུག་འདུག་བྱས་བྱས་ཞུ་ཡ་བྱུང་། དེ་བྱེད་དུས་ཙམ་པ་ལ་ནི་མི་164ནས་ད་ཕལ་ཆེར་40%མེད་འགྲོ། དེ་འདྲའི་ཅིག་དངུལ་སྤྲད་མ་ཐུབ་མཁན་རེད་ཤག་ཡིན་པ་ཡིན་ནའི་མི་མང་མང་པོ་ཅིག་གིས་ང་འགྲོ་ཐུབ་ཀྱི་མེད། ཡིན་པ་ཡིན་ནའི་དེ་ལ་ཡ་འགྲོ་མཁན་སུས་འགྲོ་གི་ཡོད་ཡིན་ནའི་འདི་གི་པེ་ཤ་སྤྲད་མ་ཐུབ་རྒྱུ་དངུལ་སྤྲད་མ་ཐུབ་རྒྱུ་དེ་ང་སྤྲད་ཀྱི་ཡིན་བྱས་བྱས་མང་པོ་ཞེ་པོ་ཅིག་གིས་རྒྱབ་སྐྱོར་གནང་སོང་། འདི་ང་རང་ཚོ་ཊོ་རོན་ཊོ་ས་གནས་མི་གི་ད་ལྟ་བར་དུ་ཊོ་རོན་ཊོ་འདི་སྒོར་གཞས་ཡག་པོ་འཁྲབ་ཀྱི་འདུག་བྱས་བྱས་འཛམ་བུ་གླིང་ནང་སྐད་གྲགས་ཡོད་རྒྱུ་ཞིག་རེད། ད་རིང་དངོས་གནས་ང་ཚོའི་གི་རྡོག་རྩ་གཅིག་སྒྲིལ་གྱི་ལས་ཀ་ཡག་པོ་ཅིག་བྱས་སོང་། མི་མང་གིས་མི་མང་ལ་རྒྱབ་སྐྱོར་བྱས་སོང་། མི་མང་གིས་ཚོགས་པ་ལ་རྒྱབ་སྐྱོར་བྱས་སོང་བྱས་བྱས་སྤོབས་པ་བྱེད་འོས་པའི་གི་ལས་ཀ་ཅིག་དཔེ་བློ་བདེ་པོ་ཅིག་བྱུང་སོང་བསམ་སོང་། དེ་ལ་ཡང་རྣམ་པ་ཚོ་ཚང་མ་ལ་ང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ལ་ཡང་རྒྱབ་སྐྱོར་གནང་མཁན་ད་ཚོང་པ་ཡོད། མི་མང་ཡོད། ཨ་ནི་སློབ་ཕྲུག་ཡོད། དེ་ལ་ཡང་ད་ལྟ་ག་རེ་ཟེར་ད་ལྟ་ངས་ད་སྒོར་མོ་130རྩིས་གཞི་དེ་ང་ཚོའི་བཱས་ཀྱི་གླ་ཆ་དེ་སོང་ཙང་དེ་ འདི་ང་ཞུ་མེད། དེ་ནས་འདི་སྒང་ལ་དངུལ་སྤྲད་མཁན་མང་པོ་ཞིག་ཡོད། འདི་མཚན་གྱི་དེ་ནས་མར་ཞུ་ཆོག་ཅིག་ཨ་ནི་ད་ལྟ་དེ་ལ་ཡ་ག་རེ་ཟེར་རེད། ང་ཚོ་ཕ་གིའི་ནིའུ་ཡོག་ནིའུ་ཇར་སི་སླེབས་དུས་ཙམ་པ་ལ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་མདུན་ལ་ཡ་ཨ་ནི་ག་རེ་ཟེར་ཅིག་ང་ཚོ་སྐད་འབོད་རྒྱག་ཡ་དང་ང་རང་ཚོ་གི་ཁེ་ན་ཌ་དང་ཇར་མ་ནི་ རྣམ་ཚོ་ཞབས་ཀྱག་རྒྱས་རྒྱས་ཐོག་ནང་དུ་ཆེད་ཞུ་ཞལ་ལག་དེ་རིང་ཞལ་ལག་ནི། བྱང་ཆུབ་སེམས་མཆོག་རིན་པོ་ཆེ་གང་གིས་སྤངས་རྒྱལ་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ་གང་གིས་སྤངས་རྣམས་རྒྱལ་གྱུར་ཅིག། སྐྱེ་བ་ཉམས་པ་མེད་པ་ཡི། གོང་ནས་གོང་དུ་འཕེལ་བར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ་གང་གིས་སྤངས་རྣམས་རྒྱལ་གྱུར་ཅིག། སྐྱེ་བ་ཉམས་པ་མེད་པ་ཡི། གོང་ནས་གོང་དུ་འཕེལ་བར་ཤོག། བྱང་ཆུབ་སེམས་མཆོག་སེམས་དཔའ་གོང་ནས་གོང་དུ་འཕེལ་བར་ཤོག། རྒྱལ་གྱུར་ཅིག། སྐྱེ་བ་ཉམས་པ་མེད་པ། གོང་ནས་གོང་དུ་འཕེལ་བར་ཤོག། མཁྱེན་པ་གང་བྱུང་ཆོས་ལྡན་སྐྱེ་འགྲོ་རྣམས། མཆོག་ རྩིས་མེད་དུ་ཉིད་མྱུར་དུ་བྱེད་པའི་ཐུགས་རྗེ། སྟོབས་ཀྱིས་ཉེས་སྐྱོན་དོན་གྱི་ཉེས་པའི་དབང་གིས། ཡོངས་སུ་ཕུན་སུམ་ར་བ་བསམ་མེད་པའི། ལོངས་སྤྱོད་ཞབས་བསིལ་གསུང་སྒྲ་དགའ་བའི་ལྷ། བྱེད་པའི་ས་མྱུར་བ་མྱུར་དུ་སོང་། དེ་ལ་ཏིང་འཛིན་ཞབས་བསིལ་རབ་རིག་ལས། སྐྱེས་པའི་ལུས་སྲོག་ལོངས་སྤྱོད་ཡོངས་དང་ལྡན། དཀའ་བ་བརྒྱ་ཕྲག་སྒྲུབ་པའི་སྐྱེ་བོ་རྣམས། འགྲོ་ཚུལ་གང་འདུལ་ཐུགས་རྗེས་སྐྱོང་བར་མཛོད། དུ་ཆོས་ཉིད་ཟབ་མོའི་རྟེན་འབྲེལ་དང་། མཆོག་གསུམ་རྡོ་རྗེ་ཐུགས་དང་ལྡན་ཕྱིར་དུ། ལས་འབྲས་བསླུ་མེད་བདེན་མཐུས། བདག་ཅག་གི་བདེན་པའི་སྨོན་ལམ་གེགས་མེད་མྱུར་འགྲུབ་ཤོག། དེ་ཕྱག་ཚོད་གཟིགས་པ་ན་ཕྱག་ཚོད་10་པ་རེད་ཤག་ཨ་ནི་ང་ཚོ་ཞོགས་ཀས་ཕྱག་ཚོད་10་པ་ནས་དགོང་དག་ཕྱག་ཚོད་10་པ་བར་དུ་ང་ཚོའི་ད་ལས་གཞི་ཉི་མ་གང་ཚར་ཅིག་ཆགས་ཤག་ཨ་ནི་རྣམ་པ་ལྷན་རྒྱས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ང་ཚོས་ད་ད་ལྟ་དེ་རིང་ཞག་བཞི་དཔའ་བོ་བློ་དགའ་རང་བཙན་ལ་ལུས་སྲོག་མེ་སྲེག་བཏང་གནང་བ་དེ་ནི་ ཞག་49་དེ་འཁོར་ཡོད་པ་དེ་ཉིན་མོ་དེ་ལ་མི་མང་རྣམ་པ་མང་པོ་ཅིག་ཆུ་དཀྱིལ་ནང་སྐད་འབོད་བྱས། ཨ་ནི་གོམ་བགྲོད་ལ་ཕེབས། དེ་ནས་དེ་ལ་སྨོན་ལམ་འདོན། དེ་ནས་ད་དུང་དེ་ནས་མར་ཁ་ས་མར་མེ་ཁྲོམ་སྐོར་ལ་ཕེབས། ཨ་ནི་མཛད་རིམ་རྒྱས་པོ་བྱུང་སོང་ར། ཨ་ནི་ཚང་མ་ལོ་ལ་སྙིང་ཐག་པ་ནས་མཉམ་ཞུགས་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ང་ཚོའི་གི་ད་ལྟ་འདི་ད་ང་ཚོ་སེམས་ཚོར་ཆེན་པོ་འབྱོར་བ། དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་ང་ཚོ་ལ་ཞལ་ཆེམས་དང་པོ་དེ་ག་རེ་རེད་ཟེར་ན། མི་མང་ནང་ལོགས་ལ་ཨ་ནི་མཐུན་སྒྲིལ་དེ་རེད་ཤག་ར། གཅིག་སྒྲིལ་མཐུན་སྒྲིལ་བྱེད་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ང་ཚོའི་ཨོན་ཊེ་རི་ཡོ་ཊོ་རོན་ཊོ་གི་མི་མང་དེ་མཐུན་སྒྲིལ་ཡག་པོ་ཡོད་ཅེས་ནས་ཞུ་ཡ་ཡིན། མཐུན་སྒྲིལ་ཡོད་རེད་བ། ཚང་མ་ལོ་མཐུན་སྒྲིལ་ཡོད་རེད་བ། ཨ་ནི་གཉིས་པ་དེ་ང་ཚོ་ད་དཔའ་བོ་བློ་དགའ་རང་བཙན་ལ་ཞག་49་ཚར་བ་ནས་ད་འདི་ཨམ་ཅོག་སྟབས་ཚིག་རྒྱག་ཡ་མ་རེད། བརྗེད་ཡ་མ་རེད། མ་རེད་བ། ཚང་མ་ལོ་སྙིང་ལ་བཅངས་ནས་རེད་བ། བརྗེད་ཐབས་མེད་པའི་གི་ད་ཁོ་རང་གི་བྱས་རྗེས་ཅིག་བཞག་རེད་བ། དེ་ལ་བསམ་བློ་ཡག་པོ་ཞིག་བཏང་། སོ་སོའི་ངོས་ནས་ག་རེ་བྱེད་ཐུབ་ཀྱི་འདུག་བས། ཡིན་གཅིག་མིན་གཅིག་བསམ་བློ་བཏང་རོགས་གནང་རོགས། ཆུང་ཆུང་བ་ནས་ཡིན་པ་རེད། བུ་བུ་མོ་མི་རྒན་པ་རེད་བ། སོ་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 ངོ་རེ་ངོ་རེ་ནས་གཅིག་བྱེད་ཡ་ཡོད་རེད་བསམ་གྱི་འདུག་རེད་བ། ཏན་ཏན་བྱེད་ཡ་ཡོད་རེད། སོ་སོ་མི་ཡིན་པ་ཙམ་གྱིས་རེད་བ། སོ་སོ་ལ་འཇོན་ཐང་ཅིག་ཡོད་རེད། འཇོན་ཐང་འདི་སྟོན་རོགས་གནང་ཟེར་ཞུ་ཡ་ཡིན། ཨ་ནི་ད་ལྟ་ཞལ་ལག་ད་འདོད་ཡོད་རེད་གསུང་གི་འདུག་རེད་བ། རྣམ་པ་ཚོ་མཆོད་མེད་པ་ཡིན་ན་ཨ་ནི་ཞལ་དུ་མཆོད་རོགས། མཆོད་ནས་ཕེབས་རོགས་གནང་། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བོད་རང་བཙན་རྒྱལ་ལོ། ང་བོད་པ་ཡིན། ང་བོད་པ་ཡིན།